བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24དང་ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་པ་4གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཟླ་བ་གཅིག་ལྷག་ཙམ་གྱི་མཛད་འཕྲིན་བཅས་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་བའི་སྐོར་དང་། བོད་དོན་སྐད་འབོད་གནང་མཁན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ལ་དུས་ཡུན་ལོ་3དང་4སོ་སོས་བཙོན་འཇུག་ཁྲིམས་ཆད་བཏང་བའི་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྐུའི་གྱ་སྟོན་སྲུང་བརྩི་དང་འབྲེལ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསོལ་སྟོན་ཞིག་བཤམས་གནང་བའི་སྐོར། ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་བཞིན་པའི་གོ་ལའི་གནམ་གཤིས་ཚོགས་ཆེན་ཐོག་བོད་ཀྱི་འབྲོག་པའི་རྣམ་དཔྱོད་ལ་གུས་བརྩི་བྱེད་དགོས་པའི་འབོད་སྐུལ་ཞུས་པའི་སྐོར་སོགས། གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་གཟིགས་འབུལ་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཆེད་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། ཐེངས་འདིར་ཕྱི་ཚེས་5ཉིན་སྦེང་ལོར་གྲོང་ཁྱེར་ནས་མཛད་འཆར་དབུ་འཛུགས་ཀྱིས། རིམ་པས་ཧུན་སུར་སྨད་རྒྱུད་གྲྭ་ཚང་དང་སྦེལ་ཀོབ་བཀྲ་ཤིས་ལྷུན་པོ་དགོན་པ་བཅས་སུ་ཆོས་འབྲེལ་དང་། འདུ་ཁང་གསར་པ་དབུ་འབྱེད། ཚན་རིག་བགྲོ་གླེང་སོགས་ཟླ་བ་གཅིག་ལྷག་ཙམ་གྱི་མཛད་འཆར་ཡོད་པ་ས་གནས་སུ་ཆེད་བསྐྱོད། འདི་གའི་གསར་འགོད་པས་ལྷོ་སྤྱི་ཀརྨ་དགྲ་འདུལ་ལགས་སུ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་འདུག། ད་ལྟའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ལྷོ་ཕྱོགས་ཁུལ་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་གི་མཛད་འཆར་འདིའི་ནང་ལ་ཡ་ཨ་ནི་ཏ་རིག་5ཉིན་མོ་དེ་ལ་ཡ་ཨ་ནི་ཞོགས་ཀའི་སྔ་དྲོ་ཆུ་ཚོད་9པའི་ཐོག་ལ་ཡ་ཨ་ནི་སྦེང་ལོར་གནམ་ཐང་ལ་ཞབས་སོར་འཁོད་ཡ་དང་ཨ་ནི་འདི་རྗེས་ལ་ཡ་ཚུར་ཨ་ནི་མགྲོན་ཁང་ལ་ཡ་ཞབས་སོར་བཀའ་དྲིན་བསྐྱང་རྒྱུ་དང་ཨ་ནི་འདི་རྗེས་ཉིན་རྒྱབ་ནས་བཟུང་སྟེ་ཨ་ནི་ཏ་རིག་7བར་དུ་ཨ་ནི་ང་ཚོ་སྦེང་ལོར་ས་ཁུལ་ལ་ཡ་ཨ་ནི་དེ་ནས་གཡས་གཡོན་གྱི་ད་ལྟའི་གི་ཅིག་གི་མཁས་དབང་རྣམ་པ་ཚོ་རེད། དེ་ནས་འདི་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་པ་འདི་ཚོ་གི་གདན་ཞུ་ཨ་ནི་ཇི་ལྟར་གསོལ་བ་བཏབ་པ་བཞིན་འདི་འདྲ་གི་མཛད་འཆར་ཅན་ཏ་རིག་7བར་འདི་འདྲ་གི་མཛད་འཆར་ཅིག་བསྐྱངས་བསྡད་ཡོད། ཨ་ནི་ཏ་རིག་8ནས་བཟུང་སྟེ་ཡ་ཨ་ནི་ཆིབས་ཞལ་བསྒྱུར་བྱས་ནས་ཨ་ནི་རྩ་བའི་གི་ད་ལྟའི་བར་དུ་ཡ་ང་ཚོའི་གི་འདི་ནང་ལ་ཡ་ཨ་ནི་ཧུན་སུར་ཨ་ནི་རབ་རྒྱས་གླིང་གཞིས་ཆགས་སུ་ཨ་ནི་རྟེན་གཞི་གནང་པའི་གི་རྒྱུད་སྨད་གྲྭ་ཚང་གི་ཨ་ནི་ཇི་ལྟར་གསོལ་བ་བཏབ་པ་བཞིན་ཨ་ནི་རྒྱུད་སྨད་གྲྭ་ཚང་ལ་ཞབས་སོར་བཀའ་དྲིན་བསྐྱང་རྒྱུ་དང་། ཨ་ནི་ཏ་རིག་8ནས་13བར་དུ་གི་ཨ་ནི་རྒྱུད་སྨད་ལ་ཡང་ཆོས་འབྲེལ་འདི་ཚོའི་ཐོག་ལ་གནང་ཡ་དང་། ཨ་ནི་ཏ་རིག་13ཉིན་མོ་དེ་ལ་ཡང་སླར་ཡང་ཨ་ནི་སྦེ་ལ་ཀུ་པེ་ལ་ཡང་ཨ་ནི་ད་ལྟའི་གི་ཚན་རིག་གི་ཚན་པའི་གི་ཨ་ནི་བགྲོ་གླེང་རེད། དེ་ནང་བཞིན་གྱི་ཨ་ནི་མཆོད་རྟེན་ཆེན་པོ་བཀྲ་ཤིས་ལྷུན་པོ་གི་རྟེན་དང་བརྟེན་པ་གསར་བཞེངས་ལེགས་པར་གྲུབ་པའི་གི་འདིའི་དབུ་འབྱེད་མཛད་སྒོ་དང་སྟབས་བསྟུན་བྱས་ནས་ཨ་ནི་ད་ལྟ་ཏ་རིག་31བར་དུ་ད་ལྟ་ལམ་རིམ་གསུང་ཆོས་ཀྱི་ཨ་ནི་ཐུགས་གཏན་འཁེལ་བྱས་ནས་ད་ལྟའི་གི་མཛད་རིམ་འདི་ཨ་ནི་འདི་འདྲ་ཆགས་བསྡད་ཡོད། ཆོས་འབྲེལ་གྱི་མཇུག་ཏུ་སྤྱི་ལོ་གསར་པའི་ཚེས་པ་1སྔ་དྲོར་ལམ་རིམ་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་གྲྭ་པ་དགེ་འདུན་ཕུན་ཚོགས་ལ་ལོ་4དང་བློ་བཟང་སྐལ་བཟང་ལ་ལོ་3དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག། དགེ་འདུན་པ་ཁོང་གཉིས་ཀྱིས་འདི་ལོའི་ཕྱི་ཟླ་3པའི་ཚེས་པ་8དང་17བཅས་ཉིན་གྲངས་སོ་སོར་༸གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་མགོ་ཐོག་ཏུ་འཁྱེར་ནས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པའི་སྐད་འབོད་གནང་སྐབས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཁོང་གཉིས་རང་ལོ་18ནས་19བར་རེད་འདུག། གནས་ཚུལ་ཤེས་གསལ་ལ་མི་འགྱངས་བར་ཁོང་གཉིས་པོ་མེན་ཡང་བཙོན་ཁང་དུ་སྐྱེལ་རྒྱུ་ཡིན་འདུག། དབུས་འོས་བསྡུ་ལས་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། དང་ཐོག་དེ་ངས་སྲིད་སྐྱོང་གི་དེ་མ་འོས་གཞི་འདི་ག་དེ་མ་སྲིད་སྐྱོང་གི་འོས་གཞི་དེ་ངས་མ་གསལ་བསྒྲགས་ཞུ་གི་ཡིན། སྤྱི་ལོ་2015ཟླ་བ་15་16ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི། ཨང་དང་པོ་མིང་བློ་བཟང་སེང་གེ། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྲིད་སྐྱོང་ལས་ཐོག། འོས་ཐོབ་གྲངས་300508། གཉིས་པ་སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་ཐོབ་གྲངས་100732། ཨང་གསུམ་པ་ཨ་ཚོགས་ཀླུ་མཁར་བྱམས། ཕ་ཡུལ་མཚོ་ལྷོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་93ཚོགས་གཙོ། འོས་ཐོབ་གྲངས་2557། ཨང་བཞི་པ་བཀྲ་ཤིས་དབང་འདུས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་སྤྱི་མཐུན་མཉམ་འབྲེལ་འགན་འཛིན། འོས་ཐོབ་གྲངས་1880། ཨང་ལྔ་པ་བཀྲ་ཤིས་སྟོབས་རྒྱལ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་ཚོང་ལས། འོས་ཐོབ་གྲངས་38། ཨང་དྲུག་པ་འདི་ཟམ་གདོང་རིན་པོ་ཆེ་འཇུ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བཀའ་ཁྲི་ཟུར་པ། འོས་གྲངས་18། ཨ་ནི་སྒྲིག་གཞི་དགོངས་དོན་གྱི་སྲིད་སྐྱོང་གི་སྔོན་འགྲོའི་འོས་གཞིའི་ཁོངས་ལ་ཡ་ཨ་ནི་དྲུག་བཏང་དགོས་ཡོད་ཙང་ཨ་ནི་དྲུག་འདི་འདི་ག་འདི་ཡ་ཐུགས་གཏན་འཁེལ་ཡོད་ཅེས་ཅིག་ཞུ། ངས་མ་འདི་ནས་ཀློག་ཡ་དེ། བོད་མི་མང་སྤྱི་འཐུས་སྐབས་16པའི་གི་ཨ་ནི་རྙིང་མ་ཆོས་བརྒྱུད་ཀྱི་ཨ་ནི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ་དེ་ཨ་ནི་མིང་མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཞོན། འོས་ཐོབ་གྲངས་881། ཨང་གཉིས་པ་དེ་མཁན་པོ་པདྨ་ཆོས་འཕེལ། ཕ་ཡུལ་ཚ་བ། ད་ལྟའི་སྡོད་གནས་སྦིར། ད་ལྟའི་གི་ཨ་ནི་ལས་གནས་དེ་ཨ་ནི་དཔལ་ཡུལ་ཆོས་འཁོར་གླིང་གི་མཁན་པོ། འོས་ཐོབ་457། གསུམ་པ་དེ་ཨ་ནི་འཆམ་ར་དྲི་མེད་རྒྱལ་མཚན། སྡེ་དགེ་ལྡི་ལི། དབུས་ཆུ་སྒང་གྲོང་ཁྱེར། འོས་ཐོབ་གྲངས་113། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ། ནང་ཆེན་སྦིར། སྤྱི་འཐུས་ཟུར་པ། འོས་གྲངས་ལྔ། ཚེ་རིང་ཕུན་ཚོགས། དཀོན་མཆོག་སྦེལ་ཀོབ། ཆོས་རིག་བཀའ་ཟུར། འོས་ཐོབ་གྲངས་གསུམ། གྲྭ་སྐལ་བཟང་། ཕག་གྲུ། ཕ་ཡུལ་བལ་ཡུལ། ཡང་ལེ་ཤོད་གྲྭ་པ། འོས་གྲངས་གསུམ། མཁན་པོ་ངག་དབང་རྡོ་རྗེ། ནང་ཆེན་སྦེལ་ཀོབ། རྣམ་གྲོལ་གླིང་གྲོང་ཁྱེར་ཟུར་པ། འོས་གྲངས་གཉིས། མཁན་པོ་འཇམ་དཔལ་བསྟན་འཛིན། མི་ཉག་ཀོ་ལི་གྷལ། རྫོགས་ཆེན་མཁན་པོ་ལས་ཐོག་འོས་གྲངས་གཉིས་བཅས་ཨ་ནི་རྙིང་མའི་ཆོས་བརྒྱུད་དེ་ལ་རིགས་བྱས་ནས་བརྒྱད་དེ་དུ་ཞུ་ཡ་ཡིན། ད་དེ་ནས་བཀའ་བརྒྱུད་ཀྱི་ཨ་ནི་སྐབས་16པའི་གི་ཨ་ནི་ད་ལྟ་འདི་འོས་ཐོབ་ཀྱི་ཁོངས་བྱས་ན་དང་པོ་དེ་ཨ་ནི་མིང་ཀུན་དགའ་བསོད་ནམས་བསོད་སྟོབས། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་དེ་ཨ་ནི་རྡོར་གདན། ད་ལྟའི་གི་ཨ་ནི་ལས་གནས་དེ་གཏེར་སྒར་ཕྱག་མཛོད། འོས་ཐོབ་གྲངས་དེ་ཨ་ནི་239། བསྟན་པ་ཡར་འཕེལ། ཆབ་མདོ་རྡ་ས། སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་224། བསྟན་འཛིན་བྱམས་པ། གླིང་ཚང་བཀྲ་ཤིས་ལྗོངས། འབྲུག་ཚིག་མཛོད་རྩོམ་སྒྲིག་པ། འོས་ཐོབ་གྲངས་221། བསོད་ནམས་དགྲ་འདུལ། ནག་ཆུ་ཀམ་རོ། སྤྱི་འཐུས་ཟུར་པ། འོས་ཐོབ་175། པདྨ་རིག་འཛིན། དགའ་བ་བདེ་སྐྱིད་གླིང་། བྱང་ཆུབ་གླིང་གི་འགན་འཛིན། འོས་ཐོབ་116། ཀརྨ་ཆོས་འཕེལ། བཀྲ་འདུན་རྡ་ས། སྤྱི་འཐུས་ལས་ཐོག་འོས་ཐོབ་54། ཀརྨ་པདྨ། ཡང་བ་ཅན། ར་ཝང་ལ་སློབ་དཔོན། འོས་ཐོབ་གྲངས་15། འཆི་མེད་རིག་འཛིན། དགའ་བ་བདེ་སྐྱིད་གླིང་། འབྲི་གུང་སློབ་སྤྱི། འོས་ཐོབ་གྲངས་གསུམ་བཅས་རིགས་ཆགས་བསྡད་ཡོད། དེ་ནས་ས་སྐྱའི་གི་ཆོས་བརྒྱུད་ཁོངས་ནས་དང་པོ་དེ་མིང་སློབ་དཔོན་ཐུབ་བསྟན་རྒྱལ་མཚན། སྨར་ཁམས་སྤོ་རོ་བ་ལ། ས་སྐྱའི་ཚིག་མཛོད་རྩོམ་སྒྲིག་པ། འོས་ཐོབ་གྲངས་169། གཉིས་པ་དེ་དགེ་བཤེས་བཀའ་ཟུར་ཚེ་རིང་པོ། དཀོན་མཆོག་ཅོན་ཏ་ར། སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་163། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཏྲེ་ཧོར་གོ་པལ་པུར་ཆོས་དགེ། འོས་ཐོབ་140 ཐམ་པ། ཨ་ཅརྱ་བློ་བཟང་རྒྱལ་མཚན། ལྷོ་ཁ་གོ་པལ་པུར་བོད་དགེ། འོས་ཐོབ་100 ཐམ་པ། གྲྭ་བོ་ངག་དབང་བློ་གྲོས། དགའ་བ་ཀམ་རོ། བསམ་གཏན་ཚོགས་གཙོ། འོས་གྲངས་བརྒྱད། བློ་བཟང་རྒྱ་མཚོ། ལྷོ་ཁ་གོ་པལ་པུར་བོད་ཁྱིམ་སློབ་དགེ། འོས་གྲངས་གསུམ། མཁན་པོ་ནོར་བུ་ཚེ་རིང་། སྡེ་དགེ་ཅོན་ཏ་ར། སྤྱི་འཐུས་ལས་ཐོག་འོས་གྲངས་གསུམ། ངག་དབང་བཟང་པོ། སྤུ་རིང་མོན་གྷོ་ཐམས་ཅད་གླིང་ཕྱག་ཟུར། འོས་གྲངས་གཅིག་བཅས་དུ་ཆགས་བསྡད་ཡོད། ད་དེ་ནས་དགེ་ལུགས་ཀྱི་ཁོངས་ནས་དང་པོ་དེ་མིང་ཨ་འབྲུག་ཚེ་བརྟན། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་2187། གོ་བོ་བློ་བཟང་ཕན་བདེ། འབའ་བ་མོན་གྷོ་ཆུ་སྒང་དབུས་རྒྱུན། འོས་གྲངས་1410 ཐམ་པ། བེ་རི་བསོད་ནམས་དབང་རྒྱལ། བེ་རི་རྡ་ས། ཉམས་ཞིབ་པ། འོས་ཐོབ་1836། དགེ་བཤེས་ལྷག་རྡོར། མངའ་རིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན། འོས་ཐོབ་833། དགེ་བཤེས་ཐུབ་བསྟན་དབང་ཕྱུག། ཆུ་ཤུལ་སྦེལ་ཀོབ་སེར་བྱེས་སྤྱི་ཁྱབ་དྲུང་ཆེ། འོས་ཐོབ་730 ཐམ་པ། དགེ་བཤེས་བསམ་གཏན་རྒྱ་མཚོ། གཅན་ཚ་མོན་གྷོ་སྒོ་མང་ཕྱག་མཛོད་ཟུར་པ། འོས་ཐོབ་541། སྤྲུལ་སྐུ་འཇམ་དབྱངས་ཡོན་ཏན། ལི་ཐང་མོན་གྷོ་རང་བདེན་ཚོགས་གཙོ། འོས་ཐོབ་191། བེ་རི་འཇིགས་མེད་དབང་རྒྱལ། ཏྲེ་ཧོར་ཝཱ་ར་ཎ་སི་སྤྱི་འཐུས་ཟུར་པ། འོས་ཐོབ་145། འོ་འདུག་ཆགས་བསྡད་ཡོད། ད་བོན་པོ་སྤྱི་འཐུས་ཁོངས་ནས་དང་པོ་དེ་མིང་དགེ་བཤེས་སྨོན་ལམ་མཐར་ཕྱིན། ཁྱུང་པོ་བོན་གཞིས་སྤྱི་འཐུས་ལས་ཐོག་འོས་ཐོབ་149། པ་ར་ཚེ་དབང་བཀྲ་ཤིས། བཀྲ་ཆེན་བོན་གཞིས་བསམ་འདུས་ཚོགས་གཙོ་འོས་ཐོབ་100་ཐམ་པ། དགེ་བཤེས་རྣམ་དག་གཙུག་ཕུད། བཀྲ་ཆེན་ཝཱ་ར་ཎ་སིའི་སྤྱི་འཐུས་ལས་ཐོག་འོས་གྲངས་75། ཕུར་བ་དབང་ལྡན། ཤར་ཁོག་བོན་གཞིས་གསར་འགོད་ཟུར་པ་འོས་གྲངས་10། བློ་བཟང་རྒྱ་མཚོ་ཁྱུང་ལུང་བོན་གཞིས་རང་བདེན་ཚོགས་གཙོ་འོས་གྲངས་9། གཡུང་དྲུང་འཆི་མེད་བྲལ་བ་བོན་གཞིས་གསར་འགོད་ཟུར་པ་འོས་གྲངས་8། དགེ་བཤེས་ཉི་མ་རྒྱལ་མཚན་ཁྱུང་པོ་བལ་ཡུལ་ས་གནས་ཆོས་སྒང་རྒྱུན་ལས་འོས་གྲངས་7། སྨན་པ་ཐོགས་མེད་ཁྱུང་ལུང་རྡ་ས་སྤྱི་འཐུས་ཟུར་པ་འོས་གྲངས་6་བཅས་ནས་ཨ་ནི་ཆོས་བརྒྱུད་ཁག་འདི་ཆགས་བསྡད་ཡོད། ད་དེ་ནས་ད་མདོ་སྨད་ཆོལ་ཁའི་ནང་ནས་བྱས་ན་འདི་ནས་ད་དང་པོ་དེ་མིང་ཐུབ་བསྟན་ལུང་རིགས། ཕ་ཡུལ་རེབ་གོང་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་ཐོབ་1495། སྨན་པ་མཁྱེན་རབ་རྒྱ་མཚོ་ཁྲི་ཀ་རྡ་ས་སྤྱི་འཐུས་ལས་ཐོག་1308། བཀྲ་ཤིས་དོན་གྲུབ་གསེར་རྟ་ཕ་ཡུལ་སྤྱི་འཐུས་ལས་ཐོག་1113། ཚེ་རིང་ལྷ་མོ་རྔ་བ་རྡ་ས་ཕྱི་དྲིལ་ལས་བྱེད་981། ཡེ་ཤེས་སྒྲོལ་མ་ཧོར་གཙང་རྡ་ས་སྤྱི་འཐུས་ལས་ཐོག་899། རྒྱ་རིགས་ཐར་མང་ར་རྡ་ས་སྤྱི་འཐུས་ལས་ཐོག་861། བློ་བཟང་ཆོས་འབྱོར་རེབ་གོང་རྡ་ས་སྲིད་དོན་ཉམས་ཞིབ་པ་802། ཀརྨ་དགེ་ལེགས་བྱ་ཁྱུང་བན་ད་ར་མདོ་སྨད་དབུས་རྒྱུན་774། ཚེ་རིང་གཡུ་སྒྲོན་ཅོ་ནེ་ཧོན་སུར་སྤྱི་འཐུས་ལས་ཐོག་717། སྐྲ་རྩ་བསོད་ནམས་ནོར་བུ་ཤར་ཁོག་ལྡི་ལི་ཀ་ན་ཊ་དངུལ་ཁང་ལས་བྱེད་707། དོན་གྲུབ་བཀྲ་ཤིས་བླ་བྲང་རྡ་ས་དུས་བབ་རྩོམ་སྒྲིག་པ་510། བསོད་ནམས་དབང་མོ་བླ་བྲང་དོན་གྲུབ་གླིང་མདོ་སྨད་དབུས་རྒྱུན་465། དགེ་བཤེས་རྔ་བ་གངས་རི་རྔ་བ་རྡ་ས་མདོ་སྨད་དབུས་རྒྱུན་ཚོགས་གཙོ་394། པདྨ་ཆོས་སྒྲོན་མཛོད་དགེ་རྡ་ས་བུད་མེད་དབུས་རྒྱུན་ཟུར་པ་375། བསོད་ནམས་རྒྱལ་མཚན་ཁྲི་ཀ་རྡ་ས་སྤྱི་འཐུས་ལས་ཐོག་282། བསྟན་འཛིན་ཆོས་སྐྱབས་རྡོ་སྦིས་སུ་ཇ་དགེ་རྒན་269། བསྟན་པའི་དངོས་གྲུབ་ཆབ་ཆ་རྡ་ས་མདོ་སྨད་ཚོགས་ཟུར་248། ཚངས་དབྱངས་རྒྱ་མཚོ་མགོ་ལོག་རྡ་ས་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་228། བློ་བཟང་ཐུབ་བསྟན་སྦེལ་ཀོབ་རྡ་ས་ཀུན་ཕན་སློབ་གྲྭའི་འགན་འཛིན་177། གཉན་ཐར་ཀླུ་ཆུ་ཝཱ་ར་ཎ་སི་འབུམ་རམས་པ་169། བློ་བཟང་ཆོས་འཕེལ་རྔ་བ་རྡ་ས་སྨོན་ལམ་བརྡ་འཕྲིན་འཛིན་སྐྱོང་འགན་འཛིན་162། ཆུང་འགྲིག་ཚེ་རིང་མཚོ་སྔོན་ཧོན་སུར་མདོ་སྨད་ས་རྒྱུན་ཚོགས་གཙོ་122། རྨེའུ་དབང་འཛིན་ལྷ་མོ་རྔ་བ་ལྡི་ལི་སྤྱི་ཚོགས་ཞབས་ཕྱི་བ་107། ཚེ་རིང་ལོ་བརྒྱ་གཅན་ཚ་སུ་ཇ་དགེ་རྒན་89། ལྷ་དབང་རྡོ་རྗེ་སྣང་ར་སྦེལ་ཀོབ་མདོ་སྨད་དབུས་རྒྱུན་83། ཨ་རིག་དགེ་མཐོང་གཙང་ཨ་རིག་རྡ་ས་མདོ་སྨད་དབུས་རྒྱུན་དྲུང་ཆེ་62། བསྟན་འཛིན་སྒྲོལ་མ་རྨ་ཆུ་དོན་གྲུབ་གླིང་གཞོན་ལྷན་དབུས་རྒྱུན་ཟུར་པ་61། ཤེས་རབ་རྡོ་རྗེ་མཚོ་སྔོན་ལྡི་ལི་སྲིད་དོན་ཉམས་ཞིབ་པ་57། བཀྲ་ཤིས་དོན་གྲུབ་བླ་བྲང་རྡ་ས་དུས་བབ་རྩོམ་སྒྲིག་པ་52། ཚེ་རིང་རྒྱལ་མང་ར་རྡ་ས་བོད་གནས་ཉམས་ཞིབ་པ་51། བསོད་ནམས་རྒྱ་མཚོ་སྟག་འཚེར་པོན་ཌ་ཅེ་རི་འཆར་འགོད་པ་34། ཤར་ཕྱོགས་ཁུག་རྟ་རེབ་གོང་རྡ་ས་དཔེ་མཛོད་ཉམས་ཞིབ་པ་31། དབང་ལྡན་སྐྱབས་མཛོད་དགེ་རྡ་ས་ས་གཞོན་ཚོགས་གཙོ་27། འཇམ་མགོན་ཆབ་ཆ་སུ་ཇ་དགེ་རྒན་18། དཔལ་ལྡན་སྐྱབས་མཛོད་དགེ་རྡ་ས་ཉམས་ཞིབ་པ་18། བསོད་ནམས་ནོར་བུ་རྔ་བ་མོན་གྷོ་མདོ་སྨད་ས་རྒྱུན་ཚོགས་གཙོ་18། བློ་བཟང་ཆོས་འབྱོར་རྔ་བ་རྡ་ས་རྩོམ་སྒྲིག་པ་17། གཡུ་སྒང་འོད་ཟེར་གཡུ་སྒང་རྡ་ས་རྩོམ་པ་པོའི་མཐུན་ཚོགས་དྲུང་ཆེ་17། འཇམ་དཔལ་ཚུལ་ཁྲིམས་མགོ་ལོག་ཧོན་སུར་སློབ་དགེ་16། ཤེས་རབ་བསྟན་དར་མང་ར་མ་སུ་རི་དགེ་རྒན་14་བཅས་འདུག་ཆགས་ཏེ་ཡོད་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་སྐབས་16་པའི་དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་གཞི། དང་པོ་ཤར་གླིང་བསྟན་འཛིན་ཟླ་སྒྲོན་གཙང་གྲུམ་པ། ཕ་ཡུལ་གཙང་གྲུམ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་10704། ད་ ད་དེ་ནས་མར་ཡང་དེ་ཕ་ཡུལ་དང་ད་ལྟ་སྡོད་གནས་ལས་གནས་མར་ཞུ་མ་དགོས་པ་བྱས། དེ་མར་ཤར་རྒྱག་མར་ལྗགས་ཀློག་ཞུ་ཡ་ཡིན། ཨ་ཅརྱ་ཡེ་ཤེས་ཕུན་ཚོགས། མངའ་རིས། ལྡི་ལི། སྤྱི་འཐུས་ལས་ཐོག་6820། སྒྲོལ་མ་ཚེ་རིང་། བྲག་གནས། རྡ་ས། སྤྱི་འཐུས་ལས་ཐོག་6363། དོན་གྲུབ་བཀྲ་ཤིས། མངའ་རིས། ལ་དྭགས། ས་གནས་འགོ་འཛིན། 6298། ཟླ་བ་ཕུན་སྐྱིད། གཙང་གམ་པ། རྡ་ས། སྤྱི་འཐུས་ལས་ཐོག་6271། པད་མ་འབྱུང་གནས། མངའ་རིས། རྡ་ས། སྤྱི་འཐུས་ལས་ཐོག་6196། ཀརྨ་ཡེ་ཤེས། ས་སྐྱ། རྡ་ས། སྤྱི་འཐུས་ལས་ཐོག་5174། ཟླ་བ་ཚེ་རིང་། སྟོད་ར་ཆུ། རྡ་ས། སྤྱི་འཐུས་ལས་ཐོག་5109། ཐར་ལམ་སྒྲོལ་མ། ཀོང་པོ་སྦེལ་ཀོབ། སྤྱི་འཐུས་ཟུར་པ་4438། མི་འགྱུར་རྡོ་རྗེ། མངའ་རིས། རྡ་ས། བཀའ་དྲུང་ཟུར་པ་3520། བསམ་གཏན་ཆོས་སྒྲོན། མངའ་རིས་སྦེལ་ཀོབ། བུད་མེད་ཚོགས་གཞོན་ཟུར་པ་3401། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷོ་ཁ། རྡ་ས། དགུ་13ཚོགས་གཞོན་3248། འཇིགས་མེད་དབང་ཕྱུག་མ། འཇིགས་མེད་འབྱུང་གནས། མངའ་རིས། རྡ་ས། སྤྱི་འཐུས་ལས་ཐོག་2691། བསྟན་འཛིན་འཇམ་དབྱངས། ལྷོ་ཁ། རྡ་ས། བོད་ཁྱིམ་དགེ་རྒན་ཟུར་པ་2207། འཆི་མེད་གཡུང་དྲུང་། མངའ་རིས། རྡ་ས། དམངས་གཙོ་ཚོགས་པའི་ཚོགས་ཟུར་2188། ཟླ་བ་རིན་ཆེན། གཙང་གམ་པ། རྡ་ས། ཧིན་བོད་མཛའ་ཚོགས་ཚོགས་གཞོན་1998། རིན་ཆེན་ཚེ་རིང་། མངའ་རིས། དོན་གྲུབ་གླིང་། མངའ་རིས། ཚོགས་གཞོན་1973། རྣམ་རྒྱལ་ཆུ་གསར། མངའ་རིས། རྡ་ས། སྨན་པ་1924། བཀྲ་ཤིས་སྒྲོལ་མ། གཉའ་ནང་བདེ་སྐྱིད་གླིང་། བུད་མེད་ཚོགས་གཙོ་ཟུར་པ་1909། བྱ་ཉལ་ཚེ་རིང་སྐྱབས། རྒྱ་རྩེ། སྦེལ་ཀོབ། ས་གཞོན་ཚོགས་གཙོ་1877། ཚེ་བརྟན་ནོར་བུ། འབྲོག་སྨན། བལ་ཡུལ། སྤྱི་འཐུས་ཟུར་པ་1872། ཚེ་རིང་ཐག་གཅོད། དིང་རི་ཕ་ཕྲུག་རྡ་ས། སྨན་བླའི་ཚོགས་ཟུར་1758། ཚེ་དབང་རྡོ་རྗེ། པད་མ་བཀོད། སྦེལ་ཀོབ། སྤྱི་ཚོགས་ཞབས་ཞུ་བ་1705། དེ་ནས་བསོད་ནམས་རྡོ་རྗེ། མཐོ་གླིང་། རྡ་ས། ས་གནས་འགོ་འཛིན་1582། འཇིགས་མེད་ཞོལ་པ། ལྷ་ས། ལྡི་ལི། ཉམས་ཞིབ་པ་1362། ཀརྨ་དོན་གྲུབ། རྒྱལ་རྩེ། མོན་གྷོ། མཉམ་དྲུང་1163། བུ་མོ་ཚེ་རིང་། ཀོང་པོ་སྦེལ་ཀོབ། སྤྱི་འཐུས་ལས་ཐོག་1097། ལྷག་པ་ཚེ་རིང་། མཚོ་སྣ། རྡ་ས། གཏམ་ཚོད་འགན་འཛིན་1071། ལུང་རིགས་བསོད་ནམས། ལྷ་ས། མ་སུ་རི། བོད་དགེ་1028། བསོད་ནམས་ཚེ་རིང་། སྟོད་འབའ་པ། རྡ་ས། བོད་ཁྱིམ་དགེ་རྒན་1003། ཚེ་དབང་ནོར་བུ། སྐྱིད་གྲོང་། མོན་གྷོ། དབུས་གཙང་རྒྱུན་ལས་914། འཇམ་དབྱངས་འཕྲིན་ལས། མངའ་རིས། བལ་ཡུལ། སྤྱི་འཐུས་ཟུར་པ་805། བསྟན་འཛིན་ཕུན་ཚོགས། ལྷ་ས། རྡ་ས། དམངས་གཙོ་ཚོགས་པའི་དྲུང་ཟུར་8004། རིན་ཆེན་སྒྲོལ་མ། མངའ་རིས། མོན་གྷོ། མཉམ་འབྲེལ་རྒྱུན་འཐུས་734། སྐལ་བཟང་གཡུ་སྒྲོན། མངའ་རིས། རྡ་ས། བུད་མེད་དབུས་རྒྱུན་686། བསྟན་འཛིན་ཤེས་རབ། མངའ་རིས། ཝཱ་ར་ཎ་སི། ཞུ་དག་པ་680། དགེ་བཤེས་ངག་དབང་དཔལ་ལྡན། ཀོང་པོ་སྦེལ་ཀོབ། ས་གནས་དབུས་གཙང་ཚོགས་གཙོ་636། རྩ་ཤེ་ཚེ་རིང་དབང་ཕྱུག་ས་སྐྱ་སྒང་ཏོག་ས་གནས་དབུས་གཙང་ཚོགས་གཙོ་622། ཁམས་གསུམ་དབང་འདུས། མངའ་རིས། བལ་ཡུལ་ཚོང་ལས་619། བསྟན་འཛིན་ཚེ་རིང་། མངའ་རིས། རྡ་ས། དབུས་གཙང་དབུས་རྒྱུན་562། ད་དུས་སུ་མ་འོས་གཞི་གྲངས་འོས་གྲངས་འདི་60་ཐམ་པ་འདུག་ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་16པའི་མདོ་སྟོད་ཆོལ་ཁའི་སྔོན་འགྲོའི་འོས་གཞི། དང་པོ། འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་ཅོན་ཏ་ར། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་གྲངས་ཐོབ། འོས་ཐོབ་གྲངས་དེ་4495། ད་འདིར་མང་དུ་ཞུས་བཞག་ཡིན། གསེར་རྟ་ཚུལ་ཁྲིམས་དེ་གསེར་རྟ་རྡ་ས། སྤྱི་འཐུས་ལས་ཐོག་4228། དབྱངས་ཅན་སྒྲོལ་དཀར་སྡེ་དགེ་ཤི་ལོང་། སྤྱི་འཐུས་ལས་ཐོག་3692། འཇམ་དབྱངས་བཟོད་པ་ལི་ཐང་རྡ་ས། སྤྱི་འཐུས་ལས་ཐོག་3544། དབུ་དཀར་ཚང་གཡུ་སྒྲོན་ཆབ་མདོ་ལྡི་ལི། སྤྱི་འཐུས་ལས་ཐོག་3516། བློ་བཟང་གྲགས་པ་ལི་ཐང་རྡ་ས། ནོར་ཝེ་གསར་འགོད་པ་2851། པད་མ་བདེ་ལེགས་གླིང་ཚང་སྦེལ་ཀོབ། ཆུ་སྒང་དབུས་རྒྱུན་ཚོགས་གཙོ་2569། བློ་བཟང་ཡེ་ཤེས་ཚ་བ་རོང་སྦེལ་ཀོབ། སྤྱི་འཐུས་ལས་ཐོག་2499། དཀོན་མཆོག་ཡར་འཕེལ་སྨར་ཁམས་ལྡི་ལི། བྱམས་བརྩེ་ཚོགས་པའི་དྲུང་ཆེ་2468། རྡོ་རྗེ་ཚེ་བརྟན་ནང་ཆེན་རྡ་ས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤི་ཡ་འགན་འཛིན་2462། ཆོས་སྐྱོང་དབང་ཕྱུག་སྒ་པ་ཧ་བ་པུར་སྤྱི་འཐུས་ལས་ཐོག་2436། ངག་དབང་ཐར་པ་སོག་རྫོང་རྡ་ས་ཆུ་སྒང་དབུས་ཆུ་སྒང་དྲུང་གཞོན་2434། དགེ་ལེགས་རྣམ་རྒྱལ་ཏྲེ་ཧོར་སྦེང་ལོར་ན་གཞོན་འབྲེལ་མཐུད་པ་1949། རྒྱ་རི་བུ་ཕྲུག་ཉག་རོང་སྦེང་ལོར་སྤྱི་འཐུས་ལས་ཐོག་1567། ཚེ་རིང་སྒྲོལ་མ་ལི་ཐང་ཤི་ལོང་ས་གནས་བུད་མེད་དྲུང་ཟུར་1421། དགེ་བཤེས་ཡེ་ཤེས་དགའ་བ་འབའ་པ་རྡ་ས་མཛད་རྣམ་རྩོམ་སྒྲིག་པ་1119། ཨ་བ་དགའ་སྐྱིད་ནང་ཆེན་རྡ་ས་ནང་ཆེན་ལོ་རྒྱུས་རྩོམ་སྒྲིག་པ་989། བསྟན་འཛིན་ནང་ཆེན་སིམ་ལ་ས་འཐུས་ཚོགས་གཙོ་944། ཚེ་རིང་རྡོ་རྗེ་ཏྲེ་ཧོར་སྦིར་ཆུ་སྒང་དབུས་རྒྱུན་873། ཀརྨ་མཁས་གྲུབ་རི་བོ་ཆེ་ཨོ་རི་ས་ཆུ་སྒང་དབུས་རྒྱུན་ཟུར་831། དབང་འདུས་རྡོ་རྗེ་ཏྲེ་ཧོར་སྦིར་དབུས་ཆུ་སྒང་རྩིས་ཞིབ་པ་814། དགེ་བཤེས་སེར་སྨད་བློ་དགའ་ལི་ཐང་རྡ་ས་རྡ་ས་སེར་སྨད་སྨུག་གནས་ལྷ་ཁང་ཕྱག་མཛོད་788། གངས་ལྷ་མོ་བྲག་གཡབ་རྡ་ས་སྤྱི་འཐུས་ལས་ཐོག་715། ཚེ་དབང་བསྟན་འཛིན་སྡེ་དགེ་ཧུན་སུར་ས་གནས་མཉམ་འབྲེལ་ཚོགས་གཙོ་569། པད་མ་མེ་ཏོག་ནང་ཆེན་རྡ་ས་དགེ་རྒན་502། ཀུན་ཁྱབ་དཔལ་བཟང་ནང་ཆེན་རྡ་ས་སྨན་རྩིས་ཁང་ལོ་ཙཱ་བ་493། ཚེ་རིང་གཡང་འཛོམས་རི་བོ་ཆེ་རྡ་ས་ཚོང་སྐྱིད་ཚོགས་གཙོ་486། སྐྱུ་ར་དཔལ་རྡོར་རྫ་ཆུ་ཁ་ལྡི་ལི་ཆུ་སྒང་དབུས་རྒྱུན་ཟུར་460། དབང་གྲགས་མགོན་པོ་ནང་ཆེན་ཀོ་ལི་གྷལ་ཆུ་སྒང་དབུས་རྒྱུན་444། སྐལ་ལྡན་ཚེ་རིང་ནང་ཆེན་ལྡི་ལི་བརྒྱ་དཔོན་430། གྲའུ་ཚེ་བརྟན་སྒ་པ་ཀ་མ་རུ་སྤྱི་འཐུས་ཟུར་པ། སོ་རི། 414། འབའ་པ་སྐལ་བཟང་རྒྱལ་མཚན། འབའ་པ་རྡ་ས་སྤྱི་འཐུས་ལས་ཐོག་381། ཨུ་རྒྱན་རྡོ་རྗེ་བྲག་གཡབ་སིམ་ལ་ས་འཐུས་ཚོགས་གཞོན་381། བསྟན་འཛིན་ཆོས་རྒྱལ་སྨར་ཁམས་རྡ་ས་བོད་ཀྱི་གསོལ་མགྲོན་ཁང་འགན་འཛིན་349། བཀྲ་ཤིས་རྡོ་རྗེ་སོག་རྫོང་བོན་གཞིས་དབུས་རྒྱུན་དྲུང་ཆེ་331། བསོད་ནམས་དཔལ་མོ་སྤོ་བོ་ཨོ་རི་ས་ས་འཐུས་ཚོགས་གཞོན་323། ཚེ་རིང་རྒྱ་མཚོ་སྨར་ཁམས་རྡོར་གླིང་ཆུ་སྒང་ཚོགས་མི་322། ཚང་གྲྭ་བཀྲ་ཤིས་ཕུན་ཚོགས་ནང་ཆེན་སྒང་ཏོག་ཆུ་སྒང་ཚོགས་མི་263། ཏྲེ་ཧོར་ཐུབ་བསྟན་ཏྲེ་ཧོར་རྡ་ས་བང་ཆེན་གསར་འགོད་པ་252། ངག་དབང་བྱམས་པ་བྲག་གཡབ་རྡ་ས་ཁམས་ཀྱི་ལོ་རྒྱུས་རྩོམ་སྒྲིག་པ་247། འདུག་དེ་གྲངས་40་དུ་མ་ཞུ་ཡ་ཡིན། ད་དེ་ནས་མ་ད་ང་ཚོ་ད་ཕྱི་རྒྱལ་གྱི་དེ་ག་རེ་དེ་མ་ཞུ་ཤམ། བོད་མི་མང་སྤྱི་འཐུས་སྐབས་16་པའི་ལྷོ་བྱང་ཨ་རིའི་ཁུལ་གྱི་སྔོན་འགྲོའི་འོས་གཞི། བཀྲ་ཤིས་རྣམ་རྒྱལ། ཕ་ཡུལ་སྒ་པ། ད་ལྟའི་སྡོད་གནས་སི་ཡ་ཊལ། ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་1242། པད་མ་ཕྱག་མཛོད་ཚང་ཀོང་པོ་ཡུ་ཊ། ས་གནས་ལས་བྱེད་1194། ཚེ་དབང་རིག་འཛིན་གཙང་མཛད་པ། མི་ནི་སོ་ཊ་དབུས་གཞོན་ནུ་ཚོགས་གཞོན་862། སྒོ་དྲུག་སྐལ་བཟང་ཕུན་ཚོགས་དིང་རི་པོ་ལན་ཌ། དབུས་གཞོན་ནུ་ཚོགས་ཟུར་835། ཚེ་རིང་བཟང་པོ་དགའ་དགའ་ཏྲེ་ཧོར་ནིའུ་ཡོག་སྤྱི་འཐུས་ཚོགས་ཟུར་782། སྤྱི་འཐུས་ཚོགས་ཟུར་རང་། གཞན་ཕན་ཁྱིམ་གསར་གྲོ་མོ་ཁེ་ན་ཌ་གློག་བརྙན་རྩོམ་སྒྲིག་པ་688། འཕྲིན་ལས་སྐལ་བཟང་ཨ་མདོ་ནིའུ་ཡོག་སྤྱི་འཐུས་ཚོགས་གཞོན་438། སྐལ་བཟང་ཕུན་ཚོགས་འབྱུང་གནས་མངའ་རིས་ཀ་ལི་ཧྥོར་ནི་ཡ་སྤྱི་འཐུས་ཚོགས་གཙོ་196། འདུག་སེ་ཟེར། ད་དེ་ནི་མ་གང་དེ་བརྒྱད་ལེགས་འདུག་ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་16་པའི་ཡུ་རོབ་ཁུལ་གྱི་སྔོན་འགྲོའི་འོས་གཞི། ཐུབ་བསྟན་དབང་ཆེན། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་སི་པེན། བཅས་ད་ལྟའི་ལས་གནས་སྤྱི་འཐུས་ལས་ཐོག་འོས་ཐོབ་གྲངས་2124། བཀྲས་མཐོང་བསྟན་འཛིན་དབང་པོ་གཞིས་རྩེ་སུད་སི་སྤྱི་འཐུས་ལས་ཐོག་917། ཐུབ་བསྟན་རྒྱ་མཚོ་རྒྱལ་རོང་ཧྥ་རན་སི་ས་གནས་བོད་རིགས་ཚོགས་པའི་ཚོགས་ཟུར་872། ཟམ་གདོང་བྱམས་པ་ཚེ་རིང་། ཨེ་ལྷ་རྒྱ་རི་སུད་སི་རི་ཀོན་བོད་རིགས་སློབ་དགེ་ 809། བསྟན་འཛིན་59ཟེར་ཡ་ཅིག་བྲིས་ཤག་སྡེ་དགེ་ཧྥ་རན་སི་ས་གནས་སྡེ་དགེ་ཚོགས་པའི་རྒྱུན་ལས་241། གདུགས་རྩ་ཚང་འོད་ཟེར། ཆབ་མདོ་སུད་སི་ས་འཐུས་171། གངས་གཞོན་ཚང་བློ་བཟང་། སྟོད་པ་སུད་སི་ས་འཐུས་ཚོགས་ཟུར་63། རྣམ་རྒྱལ་མཚོ་མོ་རྒྱལ་རོང་ནོར་ཝེ། ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་ཟུར་52། འདུག་སེ་བརྒྱད་འདུག་སེ། ད་དེ་ནི་བོད་མི་མང་སྤྱི་འཐུས་སྐབས་16པའི་རྒྱ་བལ་འབྲུག་གསུམ་ཕུད་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཁུལ་གྱི་སྔོན་འགྲོའི་འོས་གཞི། དང་པོ། གདོང་འདུས་སྐྱིད་འཛོམས་རྒྱ་རྩེ། སིད་ནེ་ཨོ་གླིང་བོད་དོན་ཁང་གི་བྲིས་མཁན་167། དངོས་གྲུབ་རྒྱལ་མཚན་སྤུ་རེང་ཀེན་བེ་ར། གཞུང་ཞབས་ཟུར་པ་150། ཐུབ་བསྟན་དོན་གྲུབ་སྒ་པ་མེལ་བོན། རྒྱལ་ཡོངས་ཚོགས་ཟུར་110། ཁང་གཉེར་ཚང་ཕུར་བུ་བཀྲ་ཤིས་སྨར་ཁམས་སིད་ནེ། བོད་རིགས་ཚོགས་ཟུར་91། འོས་གྲངས་བཞི་འདུག་ཟེར་བྱས། སྔོན་འགྲོའི་འོས་བསྡུ་ཟླ་བ་10པའི་ཚེས་པ་18ཉིན་གནང་བ་རེད། ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་དང་འབྲེལ། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་གསོལ་སྟོན་ཞིག་བཤམས་ཡོད་པ་རེད། Sir, paper, sir. Please, sir. གསོལ་སྟོན་འདི་བཞིན་རྡ་རམ་ས་ལར་ཧི་མ་ཅལ་མངའ་སྡེའི་དགུན་དུས་ཀྱི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་ནས་ཚོགས་མི་ཡོངས་ལ་འབུལ་ཡོད་པ་རེད། མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་བྲིཇ་བི་ཧ་རི་ལཱལ་བུ་ཏི་ཡ། བློན་ཆེན་བི་དྱ་སི་ཊོག་སི་དང་ཕྱོགས་འགལ་ཚོགས་པའི་སྐུ་ཚབ་བློན་ཆེན་ཟུར་པ་ལྕམ་སར་ཝིན་ཅོ་དྷ་རི་བཅས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནང་སྲིད་དང་ཆོས་རིག་ཤེས་རིག་འཕྲོད་བསྟེན་བཅས་ཀྱི་བཀའ་བློན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ཚོགས་དྲུང་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཡང་ཕེབས་ཡོད་པ་རེད། གསོལ་སྟོན་སྐབས་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་གར་གཞུང་མང་གཉིས་དང་དམིགས་བསལ་ཧི་མ་ཅལ་གཞུང་མང་གཉིས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་དང་ས་གནས་ཀྱི་བོད་མི་ཡོངས་ལ་ད་བར་རྒྱབ་སྐྱོར་དང་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཅེས་ཞུས་གནང་ཡོད་པ་རེད། Of course, we remain indebted and ever grateful to the government of India and the people of India for looking after the Tibetan refugees. But especially the state of Himachal Pradesh for allowing His Holiness to live here, for the Central Tibetan Administration to function from here. So this luncheon, through this luncheon, we want to thank the state and the people and leaders of Himachal Pradesh for providing us so much hospitality with so much generosity. And this year is also being celebrated as 80th birthday of His Holiness the Dalai Lama. And as a part of that celebration, also on behalf of His Holiness, on behalf of Central Tibetan Administration, all our ministers are also present here, and on behalf of all the Tibetans, we want to thank you, thank the state and the leaders, and thank the people of Himachal Pradesh. བོད་པའི་འབྲོག་པ་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་བཞིན་པ་དེ་ལ་འཛམ་གླིང་གི་དབུ་ཁྲིད་སྤྱི་དང་དམིགས་བསལ་གྱིས་རྒྱ་ནག་གཞུང་ནས་གུས་བརྩི་བྱེད་དགོས་པ། བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་ཚོགས་ཆེན་སྐབས་ལ་ཞུ་སྐུལ་གནང་ཡོད་པ་རེད། ཁོང་གིས་ཚེས་པ་2ཉིན་ནེལ་སན་མན་ཌེ་ལ་དྲན་རྟེན་ཚོགས་ཁང་དུ་ཚོགས་འདུའི་བརྗོད་གཞི། གདོད་མའི་མི་རིགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཕྱོགས་ཀྱི་འཆར་སྣང་ཞེས་པའི་ཐོག་ལ་གཏམ་བཤད་གནང་བ་དང་། མི་ཚོགས་300ལྷག་མཉམ་ཞུགས་བྱུང་འདུག་ཚོགས་འདུར་ཁོང་གིས་བོད་དེ་གོ་ལ་སྤྱིའི་ཁོར་ཡུག་བདེ་ཐང་ཆེད་དུ་གལ་ཆེན་པོ་ཇི་ལྟར་ཆགས་ཀྱི་ཡོད་པའི་སྐོར་དང་། ལྷག་པར་དུ་བོད་ནི་འཁྱགས་རོམ་དང་འཐུང་ཆུའི་ཆུ་མཛོད་ཆེ་ཤོས་གྲས་དང་། ཨེ་ཤི་ཡའི་རྒྱུག་ཆུ་ཆེ་ཁག་གི་ཆུ་འགོ་ཡང་ཡིན་ཀྱང་། དེང་སྐབས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་འོག་བོད་ཀྱི་སྣོད་བཅུད་གཉིས་ཀར་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་མ་ཚད། བོད་མི་འབྲོག་པ་རྣམས་རྩྭ་ཐང་ནས་བཙན་དབང་གིས་སྤྱི་ཚོགས་རིང་ལུགས་ཀྱི་གྲོང་ཚོ་གསར་བ་ཟེར་བ། དེའི་ཐོག་ལ་གཏན་འཇགས་གྲོང་ཚོའི་ནང་གནས་སྤོ་བྱེད་བཅུག་པ་སོགས་ཀྱི་གཏམ་བཤད་གནང་འདུག་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་བོད་ཁམས་དཀར་མཛེས་རྫོང་དུ་རང་ལོ་29ཡིན་པ་སེང་གེ་ཞུ་བ་ཞིག་གིས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་ཁྲོམ་གཞུང་དུ་སྐད་འབོད་གནང་བ་དང་། ཡུན་རིང་མ་སོང་བར་རྒྱ་ནག་གཞུང་གི་ཉེན་རྟོག་པ་འབྱོར་ནས་ཁོང་འཛིན་བཟུང་གིས་ད་ལྟའི་ཆར། འབྲེལ་ཡོད་ནང་མི་བཅས་ནས་ཁོང་གང་དུ་ཡོད་མེད་སོགས་ཀྱི་གནས་སྟངས་གང་ཡིན་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། ཡང་མདོ་སྨད་རྔ་པ་ནས་ཉེ་ཆར་སྤྱི་ཟླ་11པའི་ཚེས་པ་30ཉིན་ཀིརྟི་དགོན་པའི་ཆབ་སྲིད་བཙོན་ཟུར་དགེ་འདུན་པ་གཉིས། རྒྱུ་མཚན་གང་ཡིན་གསལ་ཁ་མེད་པར་རྒྱ་ནག་གཞུང་གི་ཉེན་རྟོག་པས་སླར་ཡང་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། དགེ་འདུན་པ་བློ་བཟང་དགེ་འཕེལ་ནི་རང་ལོ་28དང་འབྲུག་སྒྲ་ལོ་49ཡིན་པ་རེད། དགེ་འདུན་པ་བློ་བཟང་དགེ་འཕེལ་ལགས་དེ་སྔོན་ཕྱི་ལོ་2011ལོར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གིས་ཡུན་རིང་བཀག་ཉར་བྱས་པའི་རྗེས་སུ་ལོ་གསུམ་གྱི་བཙོན་འཇུག་ཁྲིམས་ཐག་བཅད་ནས། ཕྱི་ལོ་2013ལོར་གློད་གྲོལ་བཏང་བ་ཞིག་རེད་འདུག་དེ་བཞིན་དགེ་འདུན་པ་འབྲུག་སྒྲ་ལགས་ཀྱང་ཕྱི་ལོ་2008ལོར་འཛིན་བཟུང་གིས་ལོ་གཅིག་དང་ཟླ་བ་བཞིའི་རིང་བཙོན་འཇུག་བྱས་ཡོད་པ་རེད་འདུག་སྤྱི་ཟླ་12པའི་ཚེས་པ་1སྟེ་འཛམ་གླིང་གཉན་ནད་རེག་དུག་ཉིན་མོ་དང་འབྲེལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས། བོད་མི་ཚོས་ནད་གཞི་མི་ཕོག་པའི་སྔོན་འགོག་དང་ཁྱབ་སྤེལ་མི་འགྲོ་བའི་ཆེད་དུ་གཟབ་ནན་བྱེད་དགོས་པ་དང་། ནད་གཞི་ཕོག་ཟིན་པ་རྣམས་ཟུར་ཕུད་དང་དབྱེ་འབྱེད་བྱེད་མི་རུང་བ་དང་། དེ་བཞིན་དུས་ཐོག་བརྟག་དཔྱད་བྱེད་དགོས་པ་བཅས་ཀྱི་འབོད་སྐུལ་དང་སྦྲགས་ཡོངས་ཁྱབ་གསུང་འཕྲིན་ཞིག་གནང་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་ཇན་ཏཱ་དལ་ཆིག་སྒྲིལ་ཆབ་སྲིད་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་ཨ་རུན་ཀུ་མར་ཤྲི་ཝཱས་ཏབ་དང་ཚོགས་པའི་འཛིན་སྐྱོང་དྲུང་ཆེ་ཨ་ཧྥག་ཨཧ་མེད་ཁཱན་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་། གྲོས་ཚོགས་དང་ལྷན་ཁང་ཁག་ཅིག་གཟིགས་སྐོར་བཅས་གནང་བ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་རེད། ཁོང་རྣམ་གཉིས་ད་རེས་བཞུགས་སྒར་རྡ་རམ་ས་ལར་ཕེབས་པ་ཐེངས་མ་དང་པོ་ཡིན་པ་རེད། སྐབས་དེར་ཁོང་རྣམ་གཉིས་ཀྱིས་ཁོང་ཚོའི་ཆབ་སྲིད་ཚོགས་པའི་ངོས་ནས་དུས་རྟག་ཏུ་བོད་དོན་རྒྱབ་སྐྱོར་ཞུས་པ་དང་། མུ་མཐུད་དེ་ལྟར་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་གསུངས་པ་དང་སྦྲགས། རྒྱ་ནག་གཞུང་གིས་མི་སེར་སྤེལ་བའི་སྲིད་བྱུས་འོག་བོད་ནང་བོད་མི་ལས་རྒྱ་མི་མང་བ་གནས་སྤོ་བྱས་ཏེ། བོད་མིའི་ངོ་བོ་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཆགས་སྲིད་པར་བརྟེན། བཙན་བྱོལ་བོད་མི་གཞོན་སྐྱེས་ཚོས་བོད་དོན་བདེན་མཐའ་གསལ་ཐབས་སུ་དམིགས་བསལ་ཤུགས་སྣོན་རྒྱག་དགོས་ཅེས་གསུངས་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་ཁང་ནས་ཕྱི་སྐྱོད་ལག་དེབ་སེར་པོ་རྙིང་པ་རྒྱབ་ཤ་མཁྲེགས་པོ་ཅན་ཡོད་མཁན་བོད་མི་ཚོ་མ་འོངས་གནམ་ཐང་སོགས་སུ་དཀའ་ངལ་འཕྲད་སྲིད་པས། ད་ལྟ་ནས་ཕྱི་སྐྱོད་ལག་དེབ་གསར་པར་བརྗེ་བསྒྱུར་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གསལ་བསྒྲགས་ཤིག་གནང་ཡོད་པ་རེད། དེ་ཡང་ཉེ་ལམ་རྒྱལ་སྤྱིའི་གནམ་གྲུའི་མཐུན་ཚོགས་ནས་ལག་བྲིས་ཐོག་གི་ཕྱི་སྐྱོད་ལག་དེབ་ཆ་ཚང་རྩིས་མེད་གཏོང་རྒྱུའི་གསལ་བསྒྲགས་དགོངས་དོན་ཕྱག་བསྟར་གནང་བ་ཞིག་ཡིན་པ་རེད། ཕྱི་སྐྱོད་ལག་དེབ་སེར་པོ་བརྗེ་རྒྱུ་སྐོར་ལ་ཞིབ་ཕྲ་ལྡི་ལི་སྐུ་ཚབ་དོན་ཁང་གི་དྲ་རྒྱའི་ནང་བཀོད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་10པའི་ཚེས་24ནས་ཚེས་29བར་དང་། སྤྱི་ཟླ་12པའི་ཚེས་4ནས་ཚེས་10བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་27ནི་ལྷག་པ་རེད་འདུག་དེ་ནས་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་བྱང་དུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་འདི་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་10པའི་ཚེས་26རེས་གཟའ་ཉི་མ་དང་སྤྱི་ཚེས་6། བོད་ཟླ་10པའི་ཚེས་27ཕྱི་མ་རེས་གཟའ་མིག་དམར་དང་སྤྱི་ཚེས་8དང་། བོད་ཟླ་10པའི་ཚེས་29རེས་གཟའ་ཕུར་བུ་དང་སྤྱི་ཚེས་10བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་10པའི་ཚེས་24རེས་གཟའ་པ་སངས་དང་སྤྱི་ཚེས་4། བོད་ཟླ་10པའི་ཚེས་25རེས་གཟའ་སྤེན་པ་དང་སྤྱི་ཚེས་5། བོད་ཟླ་10པའི་ཚེས་27སྔ་མ་རེས་གཟའ་ཟླ་བ་དང་སྤྱི་ཚེས་7དང་། བོད་ཟླ་10པའི་ཚེས་28རེས་གཟའ་ལྷག་པ་དང་སྤྱི་ཚེས་9རྣམས་རེད་འདུག་དེ་ནས་བོད་ཚེས་24རེས་གཟའ་པ་སངས་དང་སྤྱི་ཚེས་4ཉིན་འབྱུང་འཕྲོད་ངན་ཅིང་ཡན་གོང་ཡང་འཁེལ་བཞིན་འདུག་པས། དེ་ཉིན་ལས་དོན་གལ་ཆེའི་རིགས་དང་ཁྱད་པར་དུ་ཨར་པོའི་ལས་རིགས་དང་ཆང་སའི་དགའ་སྟོན་སོགས་བྱེད་རྒྱུར་ངན་པ་ཡིན། ཡང་ངེས་པར་དུ་གནང་དགོས་རིགས་ནས་ཡན་གོང་ཟློག་ཐབས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་ཞེས་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་རེས་གཟའ་སྤེན་པའི་ཉིན་ཞག་ངན་འཁེལ་བཞིན་འདུག་པས། དེ་ཉིན་ལས་དོན་སོགས་གསར་དུ་འགོ་འཛུགས་བྱེད་དགོས་ཚེ་ཞག་ངན་གྱི་གཏོ་བཅོས་སུ། སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། རེས་གཟའ་ཉི་མའི་ཉིན་ཆུ་ཚགས་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་ཡག་ལ་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། ལྟོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་བྱེད་ན་ཐུབ། དེ་མིན་ཉིན་དེར་མ་ཉེས་ཁ་གཡོག་དང་རྩོད་རྙོག་སོགས་འབྱུང་བའི་ཉེན་ཁ་ཡོད། ཟླ་བ་དེ་ཡི་མར་ངོའི་གསོ་སྦྱོང་ནི་བོད་ཚེས་29་རེས་གཟའ་ཕུར་བུ་དང་སྤྱི་ཚེས་10་ཉིན་འཁེལ་བཞིན་འདུག་པས་ལྷན་རྒྱས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། དེ་ཉིན་འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན།